ད་དོ་རེད། རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཉིན་མོ་རེད་བ། International Labour Day། ཨོ་ད་དེ་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟེར་དེ་ཨོ་སི་ཁྲུ་ལི་ཡ་ནས་འགོ་བཙུགས་འདུག་སྤྱི་ལོ་དུས་རབས་18པ་ལྟ་བུ་ནང་འགོ་བཙུགས་ཟེར། ཐོག་མ་དེ་དུས་ཆེན་གྱི་རྣམ་པ་ཅུང་ཡིན་ས་མ་རེད། ངོ་རྒོལ་གྱི་རྣམ་པ་ཡིན་ས་རེད་བ། ལས་པ་དང་བཟོ་པ་དེ་ཚོ་གླ་ཆ་སྐོར། ད་དེ་ནས་བཟུང་ནས་ནི་ག་ལེ་ག་ལེ་དུས་ཆེན་གྱི་རྣམ་པ་ཆགས་འདུག་བ། ད་ཡུ་རོབ་ནང་འདྲ་བོ་བྱས་པ་ཡིན་ན། སྤྱི་ཟླ་5པའི་ཚེས་པ་1ནས་བཟུང་ནས་ད་དཔྱིད་ཀའི་དུས་ཆེན་འགོ་བཙུགས་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་འདི་དཔྱིད་ཀའི་དུས་ཆེན་འགོ་བཙུགས་འདུག་བ། འོ་ད་དེ་སྐོར་ར་རྒྱག་ན་ང་དེ་ག་ལེ་ག་ལེ་ད་འགྲོ་གི་རེད། འོ་དོ་རིང་དེ་རེད་འདུག་ཉིན་མོ་རེད་འདུག་ད། ད་དོ་རིང་སྐད་ཆ་བཤད་ཡ་རེད། སྤྱིར་བཏང་རྒྱལ་སྤྱིའི་དུས་ག་ཟེར་ན་ངལ་རྩོལ་དུས་ཆེན་སྐོར་མིན་ད། ད་ཉེ་བའི་ཆར་ལ་ད་ལྟ་འདི་ཡང་ག་ཟེར་ན་འདི་གླེང་སྟེགས་དེ་ཚོ་ལ་མཁས་པ་ཟེར་ཅིག་དེ་གཅིག་གི་ཞུ་བ་ཡིན་ན། Artificial Intelligence། ད་ངས་ཐེངས་མ་མང་པོ་ཞིག་བཤད་ཚར་དེ་སྐོར་ལ། དེ་འདྲ་ཅིག་བོད་པའི་ཐོག་ལ་དེ་འདྲ་ཅིག་སླེབས་བཞག་ཟེར། ད་མི་དེ་ཚོ་དཔེ་དགའ་སྣང་བྱེད་ཀྱི་འདུག་འོ་དེའི་སྐོར་བསམ་ཚུལ་ཅིག་དགོས་དྲན་སོང་། ད་དེ་སྤྱིར་བཏང་བྱས་པ་ཡིན་ན་ཧ་ལས་ཀྱི་དགའ་འོས་པ་རེད། དགའ་འོས་པའི་སྐད་ཆ་དངོས་གནས་གསུངས་རེད། བོད་པའི་སྐད་ཐོག་ལ་དེ་གམ་སླེབས་ཚར་དུས་ཧ་ལས་རེད་བ། གང་ལ་གང་འཚམ་གྱི་གང་ཅི་འདི་གི་ལན་འདེབས་འགྲོ་གི་འདུག་ཁག་ཅུང་ཡག་པོ་རེད། དངོས་གནས་དགའ་འོས་པ་རེད། དེ་ཚོ་ང་ཚོ་རྗེས་སུ་ཡི་རང་བྱེད་ཡ་དང་བཟོ་མཁན་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་དགོས་ཡ་རེད་བ། དེའི་རྣམ་པ་དེ་ཚོ་ལས་སླ་བོ་གང་ན་ཡོད། ལས་ཀ་དེ་འདྲའི་ལས་ཡ་ལ་འབད་བརྩོན་བྱེད་རྡོ་དཀའ་ལས་མ་བརྒྱབ་ན་འགྲོ་ཡ་མེད་མཁན་ཅིག་རེད་བ། ཐུགས་རྗེ་ཆེ་ཞུ་ཡ་རེད། ཡིན་ན་ལས་ཨིན་ཇིའི་སྐད་ཐོག་ཏུ་ད་ལྟ་OpenAI ཡིན་ན་འདི་ག་ཟེར་ན་འདི་Artificial Intelligence གི་བསྐྱར་དུ་གཟིགས་མྱོང་མཁན་ཡིན་ན་ནི་ཨ་ནི་ཧ་ཅང་དེ་གམ་ཙམ་གྱི་ག་ཟེར་གི་རེད། ང་ཚོ་མ་དག་པོ་ཅིག་མ་རེད། བོད་པའི་སྐད་ཐོག་ཏུ་བོད་པའི་ཐོག་ལ་ཡོང་མཁན་དེ་ཧ་ཅང་དེ་རིང་གི་རྣམ་པ་རེད་མི་འདུག་དེ་གཅིག་རེད། འདི་ནས་ཡང་ཁ་ཤས་ཀྱིས་ད་ལྟ་འདི་གི་དེ་ད་འདི་རྣམ་པ་གསར་པ་དེ་ལ་དེ་ལབ་གི་འདུག་ཟེར། དེ་ལ་འོ་མཁས་པ་ཟེར་དགོས་ས་རེད། ད་མཁས་པ་དེ་བླུན་པོ་ཟེར་གྱི་ཡོད་རེད། འདི་མཁས་པ་དེ་རེད་བཞག་ཟེར་ན་འདི་མཁས་པའི་གླེང་སྟེགས་དེ་ཚོ་ནང་ལ་འདི་འདྲ་ཟེར་གྱི་འདུག་བ། འདི་གི་འཕྲུལ་གྱི་མི་དེ་མཁས་མིང་མཁས་པ་ཟེར་བཏགས་འདུག་མཁས་པ་ཅང་རེད་མི་འདུག་བླུན་པོ་རེད་འདུག་ཟེར་གི་བྱེད་ཀྱི་འདུག་བ། འོ་དེ་ད་སྤྱིར་བཏང་ད་མཁས་པ་དེ་མཁས་པ་དེ་རེད་མི་འདུག་ད། ཁ་འགྲིག་པ་མཁས་པ་རང་རེད་བཞག་དེ་ཡིན་དུས་དེ་གཅིག་བྱས་ན་ཁོ་རང་ཚོ་གི་ད་ལྟ་བཟོ་མཁན་དེ་ཚོ་ཚང་མ་ཁེ་ལས་པ་འདྲ་བོ་ཅིག་ཡིན་ས་རེད་བ། དེ་གཅིག་བྱས་ན་མཁས་པ་ཡིན་གྱི་རེད། ཡང་ན་གཅིག་བྱས་ན་ཁོ་རང་ཚོ་གི་རུས་མིང་འདྲ་བོ་དེ་འདྲ་ཡིན་སྲིད་པ་རེད་བ། ཆེད་མིང་དེ་འདྲ་ཡིན་སྲིད་པ་རེད། གཅིག་བྱས་ན་ཡང་རྒྱ་ཡི་རྒྱ་སྐད་ཀྱི་མིང་དེ་འདྲ་ཚོ་ཡང་ག་ཟེར་དགོས་རེད། ཟུར་ཆག་དེ་འདྲ་ཡིན་སྲིད་པ་རེད་བ། བྱས་ཙང་དེ་འདྲ་ཡིན་ན་མ་གཏོགས་ཡང་དེ་མི་མཁས་པ་བླུན་པོ་མཁས་པ་དེ་རེད་མི་འདུག་ད། ད་དེ་ཚོ་ཡང་སྤྱིར་བཏང་ཁྱད་མཚར་བོ་འདྲ་ཅིག་རེད་བ། འོ་དེ་གཅིག་བྱས། དེ་ནས་ད་དེ་ཡག་པོ་ཞེ་པོ་གང་ལ་གང་འཚམ་གྱི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་གོང་དུ་ཞུ་བ་ནང་བཞིན་རེད། ཡིན་ན་ལས་དེ་གི་ཐ་སྙད་བེད་སྤྱོད་གཏོང་སྟངས་དེ་ང་སྔོན་མ་ནས་བསམ་ཚུལ་མང་པོ་ཅིག་ཡོད། དེ་སྐོར་ལ་ཐེངས་མ་མང་པོ་ཞུས་བསྡད་པ་ཡིན་ན། དྲ་ལམ་ཐེངས་མ་མང་པོ་ཞུས་ཚར་རེད། དེ་ངས་དེ་སྐོར་ལ་རྩོམ་ཡང་བྲིས་པ་རེད། དེ་ག་རེ་ཟེར། ད་ལྟ་ཁོ་རང་ཚོ་གི་དེ་Artificial Intelligence ཟེར་དེ་ལ་མིང་ག་རེ་བཏགས་འདུག་བོད་ནང་ནས་ཨ་ནི་མིས་བཟོས་རིག་སྟོབས་གསུངས་འདུག་མིས་བཟོས་རིག་སྟོབས་གསུངས་འདུག་ད་ཐ་སྙད་དེ་ཚིག་མཛོད་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་མཁས་པ་དེ་ཚོ་གི་ཚིག་མཛོད་བསྡུ་རུབ་བྱེད་ཀྱི་འདུག་དེ་ཚོ་ནང་ལོགས་ལ་མིང་དེ་བཏགས་འདུག་ད་ཚུར་ལོག་འདྲ་བོ་བྱས་པ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་བརྡ་ཆད་གཏན་འབེབས་ཚོགས་ཆུང་ག་རེ་གསུངས་འདུག་ཟེར་ན། བཅོས་མའི་རིག་སྟོབས་གསུངས་འདུག Artificial Intelligence ཟེར་དེ་ལ་བཅོས་མའི་རིག་སྟོབས་གསུངས་འདུག་དེ་བརྡ་ཆད་གཏན་འབེབས་བྱས་ཚར་ན་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་གཞི་ཚང་མ་ནང་ལོགས་ལ་སྦྱོང་ཡ་དེ་རེད་བ། དེ་ཡིན་དུས་བརྡ་ཆད་གཏན་འབེབས་བྱས་ཚར་བ་རེད། དེ་རེད་ཐ་སྙད་དེ། ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་སྨོན་ལམ་རིག་ནུས་གསུངས་འདུག་བ། ཁོང་རྣམ་པ་གི་ད་ལྟ་ལས་འཆར་དེ་ལོ་གསུམ་ནང་ལོགས་ལ་ནི་གང་ཅི་ལས་འཆར་ཧ་ལས་ཡག་གི་རྒྱས་པ་འདུག་བ། ད་དེ་མགྱོགས་མགྱོགས་གྲུབ་འགྲོ་དུས་ཙམ་པ་ནི་དེ་ལ་རིག་ནུས་གསུང་གི་ཡོད་ས་རེད་བ། དེ་ཡིན་དུས་ད་ཅི་སྟེ་དེ་བོད་སྐད་ག་ཟེར་ན་བོད་པ་དང་མི་འབྲེལ་བ་ཡོད་མཁན་གྱི་རྒྱག་དགོས་ཀྱི་ཡིན་ན། ད་བོད་ཀྱི་རིག་ནུས་འདི་གསུང་དགོས་ཀྱི་ན་བོད་སྐད་རིག་ནུས་ག་རེ་གསུང་བ་ན་ཅིག་གསུང་དགོས་ཀྱི་རེད་བ། ད་ལྟ་སྨོན་ལམ་རིག་ནུས་གསུང་གི་འདུག་བ། ཅི་ཙང་དེ་ཡིན་དུས་ད་མི་འདྲ་བ་མི་འདྲ་བ། ཐ་སྙད་མི་འདྲ་བ་མི་འདྲ་བ་ཆགས་ཡ་རེད་འདུག་གང་ཅི་དེ་འདྲ་བྱས་ན་གཅིག་གྱུར་ནི་མི་ཡོང་བ་སེམས་ཐག་རེད་འདུག་བ། གཅིག་གྱུར་མ་ཆགས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་དེ་རེད་བ། ད་གཅིག་གྱུར་མ་ཆགས་པ་ཡིན་ན་དེ་འདྲའི་ཐ་སྙད་གལ་ཆེན་པོ་ཅིག་རེད་བ། མ་འོངས་པ་ལ་མི་སོ་སོ་གི་གང་འདོད་པ་ཡོད་པ་བཟོ་འདྲ་ཅིག་རེད། གང་ཅི་རེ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 ་ལབ་བསྡད་པ་ཡིན་ན། ང་ཚོ་བོད་པའི་སྐད་ལ་དེང་རབས་ཀྱི་དེ་ད་དེང་རབས་ཀྱི་ཚན་རིག་མཐུན་པའི་ཐ་སྙད་ཟེར་དགོས་ཀྱི་རེད་བ། ཨ་ནི་དེ་ཚོ་གཅིག་གྱུར་མི་ཡོང་བ་གི་དཀའ་ངལ་དང་མ་འོངས་པ་བོད་སྐད་ལ་ཡང་གང་ཅི་ཤུགས་རྐྱེན་ཐེབས་ཀྱི་རེད་དྲན་གྱི་རེད་བ། དེ་རེད་གི། གཅིག་འགྱུར་མི་ཡོང་བ་གི་ཤུགས་རྐྱེན་ཐེབས་ཀྱི་འདུག་བ། དཀའ་ངལ་འཕྲད་ཀྱི་འདུག་བ། དེ་འདྲ་ཡིན་དུས་བྱས་ཙང་ད་ལྟ་ནས་ང་ཚོ་བསམ་བློ་གཏོང་གཅིག་འགྱུར་ཡོང་ཡག་གི་འབད་བརྩོན་གནང་བ་ཡིན་ན། ཨ་ནི་ད་ལྟ་ད་གང་ཅི་གཞི་ནས་ལམ་ཁ་འདྲ་བོ་ཅིག་གོམ་པ་དང་པོ་སྤོ་གི་འདུག་བ། ཚང་མ་གི་དེ་ཡག་པོ་བྱོས་ས་རེད་དྲན་དགོས་རེད། རེད་བ། འོ་དེ་འདྲ་གཅིག་རེད། ད་དེ་མ་གཅིག་ནི་དེ་རེད། དེ་ནི་ད་དེ་གི་ད་ལྟ་དེ་མཁས་པ་ཟེར་དེ་གི་ནུས་པ་ག་ཚོད་ཡོད་མེད་དང་། གང་ཅི་ཁོ་གི་འཇོན་འདྲ་བོ་དེ་ག་ཚོད་ཟེར་ན་ལན་དེ་ག་ཚོད་ཐུབ་ཀྱི་ཡོད་མེད་དེ་ཚོ་སྐོར་ལ་ད་རྩོད་པ་འདྲ་མང་པོ་རྒྱག་གི་འདུག་སྤྱིར་བཏང་ད་དེ་བ་དེ་གམ་ད་ལྟ་གོང་དུ་ཞུ་བ་ནང་བཞིན་དེ་དེ་ཙམ་ཡོད་པ་ཙམ་གྱིས་ཧ་ལས་ཀྱི་གལ་ཆེན་པོ་དང་། རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་རེད་མ་གཏོགས་པའི་ང་ཚོ་འདི་གི་ནུས་པ་གལ་མི་འདུག་ཁོ་ག་ཟེར་ན། གཞན་དག་སྐད་རིགས་གཞན་དག་ནང་བཞིན་ལན་རྒྱབ་ཐུབ་ཀྱི་མི་འདུག་ཟེར་འདི་འདྲའི་ང་ཚོ་སྐད་རྒྱག་མཁན་མང་པོ་འདུག་བ། དེ་གམ་ཚོ་ད་ལྟའི་ཆ་ད་ཡོང་གི་མ་རེད། རེད་བ། ཨིན་ཇི་སྐད་འདྲ་བོ་བྱས་པ་ན་ད་ལྟའི་ཆ་ལ་ཨིན་སྐད་དེ་ཚོ་ཧ་ལས་ཀྱི་རྒྱ་ཆེན་པོ་རེད་བ། ཧ་ལོ། རྒྱ་ཆེན་པོ་རེད་དེ། དེ་གམ་ཙམ་གྱིས་གང་ཅི་ལན་གཏོང་དུ་ཐུབ་པ་ཟེར་གི་རེད། ཧ་ཅང་དེ་རིང་མིའི་བསམ་པ་ནང་བཞིན་རྒྱག་ཐུབ་ཀྱི་མི་འདུག་ད་ལྟའི་ཆ་ལ། ང་ཚོ་བོད་སྐད་ད་ལྟ་གཞི་ནས་རེད་བ། གང་ཅི་དེ་གམ་ཙམ་གྱིས་གོམ་པ་སྤོ་བ་ཙམ་ལ་ཧ་ལས་ཀྱི་ཡག་པོ་རེད་དྲན་གྱི་འདུག་རེད་བ། ད་མ་འོངས་པ་དེ་འདྲ་བྱས་ན་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་ལྟ་འདི་གི་ད་ལྟ་Artificial Intelligence ཟེར་དེ་ག་རེ་བྱས་ན། ལན་ག་རེ་རྒྱབ་དགོས་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་database གྲངས་མཛོད་ཟེར་གི་འདུག་བ། གྲངས་མཛོད་དང་དེ་ག་ནང་བཞིན་གྱི་དྲ་ཐོག་དང་དེ་ག་ནང་བཞིན་གྱི་ད་ག་ཟེར་ང་ཚོ་གི་ཆ་འཕྲིན་དེ་ཚོ་ཐོག་ལ་ནི་གང་ཅི་ཐ་སྙད་ག་ཚོད་ཡོད་པ་དེ་ཁོ་གིས་ཚུར་ཁྱེར་ནས། ཨ་ནི་དེ་རེ་བྱས་ནས་ཚིག་སྒྲོམ་འདྲ་ཅིག་བཟོ་འགྲོ་གི་ཡོད་རེད་ཟེར་གི་འདུག་བ། ད་ཨིན་ཇི་དེ་འདྲ་ཟེར་གི་འདུག་གང་ཅི་བོད་ཡིག་ལ་གཅིག་པ་འགྱུར་བ་དེ་འདྲ་རེད། ད་དེ་ཆ་རྐྱེན་ག་རེ་བསྐྲུན་དགོས་དགོས་རེད་ཟེར་ན། ཁོ་ལ་ཁོ་འོང་ཡ་ཆེད་དུ་ང་ཚོའི་གི་ད་ལྟ་དེ་ད་གྲངས་མཛོད་དང་། དཔེར་ན་དྲ་ཐོག་གི་གྲངས་མཛོད་དེ་ག་ནང་བཞིན་གྱི་དྲ་ཐོག་གི་ང་ཚོ་ད་ལྟ་ཆ་འཕྲིན་དེ་ཚོ་ཐོག་ལ་བོད་ཡིག་གི་མཐུན་རྐྱེན་ཧ་ཅང་གི་གང་ཅི་མང་པོ་དྲི་བ་དྲིས་པ་ལ་ཚུར་ལན་དེ་ག་རྒྱག་ཐུབ་ཡ་གི་དེ་ནུས་པ་དེ་ང་ཚོས་བཟོ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་གང་ཐུབ་ཐུབ་གང་ཅི་དྲ་ལམ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་སྐད་བོད་ཡིག་དེ། དེ་མ་འོངས་པ་ལ་བྱས་ཙང་ཨ་ནི་ཁོ་གི་ད་ལྟ་དེ་གི་ད་བཅོས་མའི་རིག་སྟོབས་ཟེར་གི་ན་འདྲ། རིག་ནུས་ཟེར་གི་ཡོད་ན་འདྲ། མིས་བཟོས་རིག་སྟོབས་ཟེར་གི་ཡོད་ན་གང་ཅི་ག་རེ་ལབ་དགོས་ན། དེ་གི་འཚོལ་དུས་འཚོལ་སྟབས་བདེ་བོ་དང་། ཨ་ནི་གང་འབེན་འབེན་ལུག་ལུག་ཆགས་དུས་ཙམ་པ་ཨ་ནི་ཁོས་ལམ་སང་ཚིག་སྒྲོམ་བཟོ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་བྲི་དགོས་ཡ་དང་། དྲ་ཐོག་ལ་གང་ཅི་ཐ་སྙད་སྤུངས་ཐུབ་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་དྲན་གྱི་ཡོད་རེད། རེད་བ། འོ་བྱས་ཙང་དེ་འདྲ་རེད། ད་ལྟ་ང་མཁས་པ་གི་ཟེར་དེ་སྐོར་ལ་སྤྱིར་བཏང་ཧ་ཅང་ཡག་པོ་གང་ལ་གང་འཚམ་དང་གང་ཅི་ཐུགས་རྗེ་ཆེ་ཞུ་ཡ་རེད་བ། དེ་ལ་གལ་དམིགས་བསལ་གལ་དེ་མེད། ཡིན་ན་ང་ཕྱོགས་གཅིག་ནས་བསམ་འཆར་འགྲོ་ཟེར་གི་མ་རེད། གང་ཅི་ཏོག་ཙམ་མི་བདེ་བ་ཅིག་ག་རེ་བྱུང་གི་ཟེར་ན། འདི་གི་དོན་ཤོག་ནས་ཁོ་ཚོས་གོང་ཚད་ཅིག་བརྒྱབ་བཞག་འདུག་བ། འདི་ལ་ད་གོང་མང་ཉུང་ནང་ནས་བེད་སྤྱོད་གཏོང་ཡ་མེད་ཀྱི་བཟོས་བཞག་འདུག་བ། དེ་འདི་ནས་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འདི་གྲངས་ཉུང་མི་རིགས་རེད་བ། གྲངས་ཉུང་མི་རིགས་ཡིན་དུས་ཙམ་པ། བེད་སྤྱོད་གཏོང་མཁན་དེ་ཧ་ཅང་ཉུང་ཉུང་རེད་བ། ལྷག་དོན་གྲངས་ཉུང་མི་རིགས་དེའི་ཐོག་ལ་ད་བོད་འདིའི་རིགས་དེ་བེད་སྤྱོད་གཏོང་མཁན་ཉུང་ཉུང་རེད་བ། འདི་ཡིན་དུས་དོན་ཤོག་ནས་འདིར་གྱི་གོང་ཚད་བརྒྱབ་བཞག་ན་མི་མང་པོ་ཅིག་གིས་ལྟ་ཀློག་བྱེད་ཐུབ་ཀྱི་མི་འདུག་དེ། སྤྱིར་བཏང་ཁག་མེད་རེད། ཁོ་ཚང་མ་འགྲོ་སོང་གཏོང་བྱེད་དུས་ཁོ་ཅིག་ཡོང་སྒོ་ཅིག་ཡོང་དགོས་ཀྱི་རེད་བ། ཡིན་ན་ལས་ཐོན་རྫས་གསར་པ་དེ་ཚོ་མི་དེ་ཚོས་འདི་འདྲ་བྱེད་ཀྱི་འདུག་མཉེན་ཆས་ཡིན་ན་རེད། དེ་རེད། དེ་དོན་ཤོག་བཟོ་དུས་ཙམ་པ་ཁོ་ཚོ་རིན་མེད་གཏོང་། རིན་མེད་གཏོང་དེ་ཅི་དེ་ནི་མི་དེ་ཚོ་དགའ་མོས་བྱས་དེ་ལ་བེད་སྤྱོད་གཏོང་ཧ་ཅང་གི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་དུས་ཙམ་པ་ནི་གོང་ཚད་བརྒྱབ་བཞག་འདུག་བ། དེ་འདྲ་རེད་ནི་མི་དེ་ཚོ་གིས་ག་རེ་བྱེད་དགོས་ཟེར་ན། དེ་ད་གཡོག་དགོས་ན་གཡོག་ཐུབ་དགོས་མ་རེད། ག་ས་དེ་གང་ལ་གང་འཚམ་བེད་སྤྱོད་གཏོང་ཚར་དུས་དེ་ལ་དགའ་མོས་གང་ཅི་སེམས་པ་ར་གང་ལ་གང་འཚམ་འགྲོ་ཚར་བ། འགྲོ་ཚར་དུས་ཙམ་པ་ད་མ་ཉོས་ན་ཐབས་མེད་ཆགས་བྱས་ཙང་ཨ་ནི་ཉོ་དགོས་བྱུང་གི་འདུག་བ། དེ་རེད་དེ་དེ་གི་ཚོང་འགྲོ་སྟངས་ཅིག་རེད་འདུག་བ། ད་དོན་ཤོག་ནི་དེ་གི་རིན་གང་ཅི་གོང་ཚད་ཅིག་གང་ལ་གང་འཚམ་གོང་ཚད་ཅིག་བརྒྱབ་བཞག་པ་ཡིན་ན། སྒོར་མོ་7000ཅིག་རེད་འདུག་བ། གང་ཅི་མོན་སྒོར་7000ཅིག་རེད། ད་དེ་ཚོ་གཅིག་ལ་སྐར་མ་གཅིག་ལ། དེ་འདྲ་ཅིག་བརྒྱབ་ཚར་དུས་ཙམ་པ་ད་དེ་མི་ཚོ་ཉོ་མཁན་ཉུང་ཉུང་འགྲོ་གི་རེད་བ། འདུག་ན་ནི་གང་ཅི་ཉོ་མི་ཐུབ་གི་ཟེར་ན། གང་ཅི་ཉོ་མི་ཤེས་མཁན་ཟེར་ན་འདྲ། ཉོ་མི་ཐུབ་གི་དེ་ཚོ་ཨ་ནི་བེད་སྤྱོད་གཏོང་ཡ་མེད་ཅིག་ཆགས་ཚར། གང་ཅི་ལམ་ཁ་ཡོད་མ་རེད། དོན་ཤོག་ནི་བཀག་ཚར་རེད། བྱས་ཙང་སྤྱིར་བཏང་ད་ཐུག་ཁ་ཡོད་མ་རེད། ང་ཚོ་རིན་མེད་ཟེར་ཚང་མ་རིན་མེད་རིན་མེད་དགོས་ཟེར་དེ་ང་ཚོ་སྐྱག་ལོང་ཤོར་ཡ་ཅིག་རེད་འདུག་བ། ཡིན་ན་ལས། དེ་འདྲ་བྱས་ནས་གང་ཅི་ག་ཟེར་གི་རེད་ཁོ། ང་ཚོ་དང་པོ་རིན་མེད་ཅིག་གཏོང་ཐུབ་ཡོད་ན་རེད་བ། ཨ་ནི་བེད་སྤྱོད་གཏོང་མཁན་དེ་ཧ་ཅང་གི་མང་པོ་ཅིག་བྱུང་ཡོད་རེད་དྲན་གི་འདུག་ར། བྱུང་གི་རེད་དྲན་གི་འདུག་ར་བ། དེ་ཡིན་དུས་དེ་ནི་མང་པོ་ཅིག་གིས་དེ་ནང་ལོགས་ལ་གང་ཅི་དེ་ལ་ད་ལྟ་དེ་འཕྲུལ་ཆས་དེ་ལ་གང་ཅི་ང་ཚོ་གི་འདི་བྱེད་དགོས་ཀྱི་འདུག་བ། གང་ཅི་སྦྱོང་བརྡར་རོགས་སྤྲད་དགོས་ཀྱི་ཡོད་རེད། གང་ཅི་དེ་ཡིན་དུས་སྦྱོང་བརྡར་མང་པོ་སྤྲད། བེད་སྤྱོད་མང་པོ་གཏོང་ཐུབ་པ་ཡིན་ན་ཨ་ནི་མཇུག་ལ་གང་ལ་གང་འཚམ་ཡར་རྒྱས་འགྲོ། ད་དེ་བསམ་པ་ཨ་ནི་བེད་སྤྱོད་ཡག་པོ་ཆགས་དུས་ཙམ་མི་དེ་ཚོ་མ་ཉོ་རང་ཉོ་ཆགས་ཡག་གི་དུས་ཚོད་ཅིག་སླེབས་དགོས་རེད་བ། དེ་དུས་ཨ་ནི་ཉོ་ཡག་བཟོ་ཨ་ནི་གོང་ཚད་བརྒྱབ་བཞག་པ་ཡིན་ན་དེ་ཡག་པོ་ཆགས་ཀྱི་རེད་དྲན་དགོས་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་ང་རང་བསམ་ཚུལ་རེ་ཅིག་ཡིན་ན་ལ་སྤྱིར་བཏང་ཐུགས་ཁག་ཡོད་ཀྱི་མ་རེད། རེད། ད་ཚང་མ་དེ་འདྲ་བྱས་ན་ཁོ་རིན་མེད་གཏོང་ཐུབ་ཀྱི་མ་རེད་བ། ཨོ་བྱས་ཙང་དེའི་བསམ་ཚུལ་ཅིག་བྱུང་སོང་རེད་བ། དེའི་བསམ་ཚུལ་བྱུང་དུས་དེ་ཡང་ཞུ་དགོས་དྲན། ད་ ངས་རྡོ་ཁ་ཤས་ཤིག་བསྟན་གོ། ཕར་ལྟ་འདི་རྡོ་དེ་ཚོ་གཅིག་པ་གཅིག་རྐྱང་འདྲ་བོ་འདྲ་བོ་འདུག་ཡིན་ན་འདི་རྡོ་དེ་ཚོ་ཚང་མ་རིགས་མི་འདྲ་བ་དང་མིང་མི་འདྲ་བ་ཡོད་རེད། འདི་རྡོ་དེ་ཚོ་ཚང་མ་ག་རེ་ཟེར་ན། བྱེ་རྡོ་རེད་ཟེར་གི་འདུག་ལུང་པ་འདི་ལ་བྱེ་གི་བཟོ་འདྲ་སྐད་གྲགས་ཚ་བོ་ཡོད་རེད་བ། དེ་བྱས་ན་བྱེ་ཡོང་ས་ཚང་མ་འདི་རྡོ་དེ་ཚོ་རེད་ཟེར་གི་འདུག་བ། ཁོ་ཚོ་དེ་ཚོ་གལ་ཆེན་པོ་ཞིག་བརྩི་གི་འདུག་རྡོ་དེ་ཚོ་ལ་མིང་མི་འདྲ་མི་འདྲ་བ་དེ་འདྲ་ཡོད་རེད། དྲི་བ་འདི་གཅིག་དྲིས་ཡིན། མཁས་པ་འཕྲིན་པའི་ལན་ན་རྒྱ་ཡིག་ནས་འཚོལ་རྒྱུ་ཡོད་དམ་ཡང་ན་བོད་ཡིག་ནས་འཚོལ་རྒྱུ་ཡོད། ཟེར་དུས་ད། དེ་ལན་དེ་ག་འདྲ་སྦྱང་རོགས་ད། གོ་གི་འདུག་བ། འོ་ད་ག་ཟེ། པ་ཀི་སི་ཐན་གྱི་འཕྲིན་པའི་འཚོལ་བཤེར་ལན་ནི་ཡིག་ཆ་འདི་ནི་བོད་ཡིག་བསྒྱུར་གྱི་ཡོད། གང་ལ་ཞེ་ན་པ་ཀི་སི་ཐན་གྱི་འཕྲིན་པའི་ཞབས་ཞུ་བྱ་ཡུལ་གཙོ་བོ་བོད་སྐད་སྦྱོང་མཁན་ཡིན་པར་བརྟེན། ཡིག་ཚགས་སུ་སྤྱོད་པའི་སྐད་ཡིག་ཀྱང་བོད་ཡིག་གཙོ་བོར་འཛིན་གྱི་ཡོད། པ་ཀི་སི་ཐན་གྱི་འཕྲུལ་མིས་ཀྱང་རྒྱ་ཡིག་དང་དབྱིན་ཡིག་གི་ནང་དོན་ཁག་ཅིག་མཁོ་འདོན་བྱེད་ཀྱི་ཡོད། གལ་ཏེ་བཀོལ་སྤྱོད་བྱེད་པའི་གོ་རིམ་ཁྲོད་དུ་གནད་དོན་ལ་འཕྲད་པའམ་ཡང་ན་ཆ་འཕྲིན་མང་པོ་ཞིག་ལེན་དགོས་ན་ནམ་ཡིན་ཡང་དྲིས་ཆོག་ཟེར་ག་ཟེར། དྲི་བ་གཞན་པ་ཅིག་ཡིན་ངས་གློག་ཀླད། རྩིས་འཕྲུལ་གསར་གཏོད་པ་སུ་ཡིན་ནམ་ཟེར་གྱི་དྲི་དགོས། ད་སྐར་མ་གཅིག་གློག་ཀླད་གསར་གཏོད་པ་དུས་རབས་20པའི་ལོ་རབས་30པ་འདི་དག་ལོ་རྒྱུས་ཀྱི་དཔྱད་གཞི་དང་རིག་གཞུང་ཞིབ་འཇུག་ལ་བྱས་ན་འཇར་མན་གྱི་བཟོ་བཀོད་པ་ཁོང་ལ་བརྟེན། ཁོ་ར་ཙི་སིམ་འཛམ་གླིང་ཐོག་གློག་འཕྲུལ་རྩིས་འཁོར་གསར་གཏོད་བྱེད་མཁན་ཨང་དང་པོ་དེ་ཡིན། དེའི་གོང་ལ་དུས་རབས་19པའི་དུས་དཀྱིལ་དུ་མི་རྣམས་ཀྱིས་བྱ་རིམ་འགྲེམས་སྟོན་ཆེད་ཆེད་ཁྱབ་འཕྲུལ་འཁོར་དང་དབྱེ་ཞིབ་འཕྲུལ་འཁོར་ཞིབ་འཇུག་ཏུ་གསར་གཏོད་བྱེད་འགོ་བརྩམས་ཡོད། འོན་ཀྱང་འཕྲུལ་འཁོར་དེ་དག་གི་བཟོ་སྐྲུན་མ་གནས་ཧ་ཅང་མཐོ་བ་དང་བོངས་ཚད་ཆེ་བས་མ་ཟད་དམིགས་བསལ་གྱི་རྩིས་རྒྱག་འགན་ཁོ་ན་སྒྲུབ་ཀྱི་ཡོད། སྤྱིར་བཏང་མཁས་པ་དེ་ཚོ་གིས་གློག་ཀླད་དང་པོ་བཟོ་མཁན་ཐོག་ལ་ཡང་དེ་བཞིན་ག་ཟེར་ན་མཐུན་མི་མཐུན་འདྲ་བོ་གསུང་གི་འདུག་ཡིན་ན་ལ་ད་ལྟ་ཁོང་རང་ཚོས་དེ་ཕལ་ཆེར་ཡོངས་གྲགས་སོང་འདྲ་ཅིག་རེད། ད་དེ་གོང་ལ་ཁ་ཤས་ཅིག་ཡོད་ཡོད་སྐད་ཆ་བཤད་ཀྱི་འདུག་ཡིན་ནའང་ད་ལྟ་ཁོང་རང་ཚོས་དེ་གི་ཨ་ནི་ཅིག་ད་ལྟའི་ང་ཚོ་ཀམ་པུ་ཊར་གི་བེད་སྤྱོད་གཏོང་བསྡད་ཡ་དེ་ཕལ་ཆེར་གཞན་འདྲ་ཅིག་སུའི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ཅིག་རེད། ད་ལྟ་དེ་ད་གོང་ཆེ་ལན་རྒྱབ་པ་དེ་ལ་ཕལ་ཆེར་བསྡད་ཀྱི་འདུག་བ་དེ་ཚོ། 1938ལོ་ཐེངས་དང་པོ་བསྟན་པ་རེད། ཁོང་ལ་དེ་ངོ་མཚར་ཆེ་བའི་འབད་བརྩོན་ལྷོད་མེད་དུ་དང་ཟམ་མི་ཆད་པ་ལེགས་སུ་གཏོང་བ་དང་། ཆབས་ཅིག་ཕྱིས་སུ་ད་དུང་དེ་བས་སྔོན་ཐོན་གྱི་རྫས་གསུམ་པ་དང་རྫས་བཞི་པ་སོགས་ཞིབ་འཇུག་གསར་སྤེལ་མཛད་པ་རེད། གསར་གཏོད་འདི་དག་གིས་རྩིས་འཁོར་ལག་རྩལ་གྱི་འཕེལ་རྒྱས་ལ་རྨང་གཞི་བརྟན་པོ་བཏིང་ཡོད། ཆོས་ལུགས་ག་ཚོད་ཡོད་དམ། དེ་དག་སྲོལ་གཏོད་པ་པོ་སུ་དང་གང་ཡིན་ནམ། འོ་ད་ལན་དེ་བོད་ལྗོངས་སུ་ཆོས་ལུགས་རིགས་མང་པོ་ཡོད་ཅིང་དེའི་ནང་ནས་སྐད་གྲགས་ཆེ་ཤོས་ནི་བོད་བརྒྱུད་ནང་བསྟན་གྱི་ཁོངས་སུ་གཏོགས་པ་དེ་རེད། བོད་བརྒྱུད་ནང་བསྟན་བོད་དུ་རྒྱུན་འཛིན་བྱས་ནས་ཡུན་རིང་སོང་བའི་ལོ་རྒྱུས་ཀྱི་དོན་རྐྱེན་དང་མི་ནུས་ཤུགས་རྐྱེན་ཆེན་པོ་ཐེབས་ཡོད། གཤམ་གསལ་གྱི་བོད་ཆོས་ལུགས་གཙོ་བོ་དེ་དག་གསར་གཏོད་མཛད་མཁན་ཡིན། བོད་ནང་བསྟན་ཆོས་ལུགས་དེ་ནི་ཆོས་ལུགས་ཀྱི་གཙོ་འཛིན་ཏཱ་ལའི་བླ་མས་མཚོན་གྱི་ཡོད། ངག་རྒྱུན་དུ་ཆོས་ལུགས་དེའི་གསར་གཏོད་པ་ནང་བསྟན་གསར་འཛུགས་མཛད་མཁན་གྱི་གྲས་ཤིག་ཡིན། དེའི་རྗེས་རྒྱ་གར་སྐྱེས་བུ་དམ་པ་པཎྜི་ཏ་ཡིས་སློབ་མའི་སྣེ་ཁྲིད་ནང་བསྟན་ཀྲུང་གོར་དར་ནས་བོད་དུ་དར་བ་རེད། ཕྱིས་ལ་ཆོས་ལུགས་མཁས་པས་གསང་སྔགས་ཀྱི་མ་ལག་བཏོན་པ་མ་ཟད། དེ་བོད་བརྒྱུད་ནང་བསྟན་ནང་མཉམ་འདྲེས་མཛད་པ་རེད། དེ་རིང་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་བསྟན་དོན་དང་མཛད་སྒོ་སྡོམ་ཁྲིམས་བཅས་ཆ་ཚང་ཞིག་ཆགས་ཡོད་པས་བོད་ཀྱི་རིག་གནས་ཀྱི་མཚོན་རྟགས་དང་ཆོས་དད་ཀྱི་ལྟེ་བ་ཞིག་ཡིན་པའི་ངོས་འཛིན་རྒྱ་ཁྱབ་ངང་བྱེད་ཀྱི་ཡོད། བོན་ཆོས། བོན་ཆོས་ནི་བོད་ཀྱི་གདོད་མའི་ཆོས་ལུགས་ཀྱི་གྲས་ཤིག་ཡིན་པའི་ངོས་འཛིན་རྒྱ་ཁྱབ་ངང་བྱེད་ཀྱི་ཡོད། དེ་ནི་ཀྲུང་གོའི་ཏའོ་ཆོས་ཆོས་ལུགས་དང་འདྲ་བ་དང་གསར་གཏོད་མཛད་མཁན་གྱི་ངོ་མཚར་ཆེ་བའི་མི་སྣ་ནེའུ་ལེའུ་ཁུང་པོ་ཡིན། བོན་ཆོས་ཀྱི་དམིགས་ཡུལ་དམིགས་འཛུགས་ཀྱི་ཆོས་ལུགས་ལྷ་ལ་ཕྱག་འཚལ་བ་དང་བོད་བརྒྱུད་ནང་བསྟན་དང་འདྲ་བའི་ཆ་མང་པོ་ཡོད་དེ། དཔེར་ན་འཇིག་རྟེན་ལ་ངོས་འཛིན་བྱས་པ་ལྟ་བུའོ། འོན་ཀྱང་མི་འདྲ་ས་ཡང་མང་པོ་ཡོད། བྱས་ཙང་ད་འདི་གི་སྤྱི་བཏང་གི་ད་ལྟ་འདི་གི་འདི་AI འདི་གི་ག་རེ་གི་འཚོལ་སྒྲུབ་བྱེད་དགོས་རེད་ལབ་པ་ཡིན་ན། ཁོ་གི་འཚོལ་སྒྲུབ་བྱེད་ས་དེ་དཔེར་ན་ད་དྲ་ཐོག་གི་རྩོམ་བྲིས་བྱེད་ཆོག་ད་དེ་ག་ནང་བཞིན་གྱི་ག་ཟེར་དགོས་དེ་ང་ཚོ་ཆ་འཕྲིན་བརྒྱུད་ལམ་ལ་བྲིས་བྱེད་ཆོག་དེ་ག་ནང་བཞིན་གྱི་དཔེར་ན་ཅིག་ད་ག་ཟེར་དགོས་རེད་ཁོ་ང་ཚོ་ཌེ་ཊ་བེ་སི་ཟེར་གི་འདུག་དེ། དེ་ཚོ་ནང་ལོགས་ལ་གནས་བསྡད་མཁན་དེ་ཚོ་ཀུན་གང་ཅི་ཚོ་ཁྱེར་ནས་ཚིག་རེ་རེ་རེ་ནས་ལྷུ་སྒྲིག་འགྲོ་གི་རེད་ཟེར་གི་འདུག་དོན་དག་དེ་རེད་འདུག་ཚིག་ལྷུ་སྒྲིག་ནས་ནི་ཚོ་གཏོང་གི་ཡོད་རེད་ཟེར་གི་འདུག་ད་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་དེ་ཚིག་གི་འདྲ་བོ་འདྲ་བོ་ང་ཚོ་སྒྲ་གདངས་ཀྱི་ཆེད་ཏོག་ཙམ་ཏོག་ཙམ་འདྲ་བོ་འདྲ་བོ་ཡིན་དུས་ཁོས་ཁྱེར་ཡོང་གི་འདུག་ཚོ་ཁྱེར་ཡོང་གི་ཡོད་རེད་ཟེར་གི་འདུག་ར། གང་ཅི་ཨིན་ཇི་ཐོག་ལ་དེ་འདྲ་རེད་ཟེར་གི་འདུག་ད་བོད་ཡིག་དེ་འདྲ་ཡིན་གྱི་རེད་བ། དེ་ཡིན་དུས་བྱས་ཏེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་དེ་མི་བསྡད་དུས་བྱས་ཙང་། ཏོག་ཏོག་ཁ་ཤས་ཁ་ཤས་ནི་འདྲ་བོ་ཡོད་བསྡད་མཁན་ལ་ཡང་ཁ་ཤས་ཁ་ཤས་ནི་རྦད་དེ་ལོགས་ཀ་རེད་བསྡད་མཁན་དེ་འདྲ་བྱས་ཙང་ཡོང་བསྡད་ཀྱི་འདུག་དེ། ད་དེ་ན་མི་གཅིག་གིས་གཞན་དག་ཅིག་རྩྭ་སྒོ་ང་གཉིས་སུ་སྔོན་ལ་བྱུང་བ་རེད་ཟེར་གྱི་དྲིས་འདུག་དེའི་ལན་དེ་ཚོ་ད་ཧ་ཅང་གི་དངོས་གནས་ཚིག་དང་ལྡན་པ་ཚིག་དེ་ཚོ་གང་ཅི་ཧ་ཅང་གི་ཆུ་ཚད་མཐོན་པོ་འདྲ་ཅིག་བརྒྱབ་འདུག་དེ། འདི་ལ་ག་རེ་ཟེར་ན་ཚན་རིག་གི་གནད་དོན་ཞིག་རེད་ཟེར། འཕེལ་འགྱུར་འདྲ་བའི་ངོས་ནས་བལྟས་ན་འཕེལ་འགྱུར་ནི་བྱ་ནི་ཁྱུང་ཕྲུག་ལས་བྱུང་བ་རེད་ཟེར་ཏེ་ད་ལྟ་དེ་ང་ཚོ་ཌི་ནོ་སོར་ཟེར་གི་འདུག་དེ་ལས་བྱུང་རེད་ཟེར་གི་ཡོད་རེད་བ། བྱ་དེ་ཚོ་དེ་ཡིན་དུས་བྱས་ཙང་བྱ་སྒོ་ང་བྱས་ན་བྱ་དང་པོ་བྱུང་རེད་ཟེར་གི། ད་འཕེལ་འགྱུར་ངོས་ནས་བཤད་པ་ན་ཚན་རིག་གི་འཕེལ་འགྱུར་ངོས་ནས་བཤད་པ་ན་ཨ་ནི་བྱ་རིགས་དེ་ཚོ་ཚང་མ་ག་ཟེར་ད་ལྟ་དེ་ཁྱུང་ཕྲུག་ཟེར་དུས་ཌི་ནོ་སོར་ནས་བྱུང་གི་ཡོད་པ་དང་ཨ་ནི་ག་ཟེར་དེ་ཡིན་དུས་བྱ་དང་པོ་སྐྱེ་བ་འདྲ་ཧ་གོ་ཏག་ཏག་བསྡད་གི་འདུག་བ། དེ་ཞི་ཐོག་མའི་བྱ་རིགས་ནི། རྣམ་པ་ག་གེ་མོ་ཅིག་ནས་འཕོ་འགྱུར་བྱས་ནས་བྱུང་བ་ཡིན་ཞིང་སྒོ་ང་ནི་འདབ་ཆགས་ཀྱི་འཕེལ་འགྱུར་སོང་། སྒོ་ང་དེ་བྱ་ནས་ཕྱིས་སུ་བྱུང་བ་ཡིན་དུས་བྱས་ཙང་སྒོ་ང་དང་བྱ་གཉིས་འཕེལ་འགྱུར་གྱི་བཤད་པ་ན་བྱ་སྔ་གི་རེད་ཟེར་བཤད་ཀྱི་འདུག་དེ་ཚོ་ལ་དངོས་གནས་ཚན་རིག་གི་བསམ་བློ་གཏོང་ཤེས་དུས་ཏག་ཏག་གི་འདི་ཏག་ཏག་གི་གང་ཅི་ལན་དང་ཧ་ཅང་གི་ཚད་མཐོན་པོ་འདྲ་ཅིག་རེད་འདི་ཚོ། ད་འདི་དོན་དག་ག་རེ་རེད་འདུག་ཟེར་ན་འདི་སྤྱི་ཡོངས་ཀྱི་ང་ཚོ་ཚན་རིག་མཐུན་པ་ཟེར་གི་རེད། སྤྱི་ཡོངས་ཀྱི་ང་ཚོ། ག་ཟེར་ན་དེ་ཤེས་ཡོན་གྱི་ཐུབ་པའི་ལན་ཅིག་རེད་ཅིག་ཡོད་རེད་བ། དེ་ཚོ་ནི་ད་བྱས་ཙང་ལས་སླ་བོ་འདྲ་ཅིག་གང་ལ་གང་འཚམ་ཅིག་རྒྱག་ཐུབ་ཀྱི་ཡོད་དུས་ཙམ་པ་དེ་ཁོ་ག་ས་ག་ནས་བསྡུ་རུབ་ལས་སླ་བོ་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་ནང་པའི་ནང་བསྟན་དང་འབྲེལ་བ་ལྟ་བ་དང་སྤྱོད་པ་དང་འབྲེལ་བ་དེ་ཚོ་གི་འབྲེལ་བའི་ས་ལམ་རྣམ་གཞག་དེ་ཚོ་གི་དྲི་བ་ནི་ཁོས་ལན་ཏག་ཏག་རྒྱག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་དེ་རེད་དེ་ད་ལྟ་ད་ང་ཚོ་གྲོང་ཚོ་དེ་ཚོ་ནང་ལོགས་ལ་མང་པོ་སླེབས་མེད་པ་དང་ཨ་ནི་དྲ་ལམ་དང་དེ་ཚོ་གི་ཆ་འཕྲིན་དེ་ཚོ་ཐོག་ལ་མང་པོ་སླེབས་མེད་དུས་བྱས་ཙང་དེ་ཁོས་བསྡུ་རུབ་བྱེད་ཐུབ་ཀྱི་ཡོད་མ་རེད། ཚོད་ཚིག་དེ་བྱེད་ཐུབ་ཀྱི་ཡོད་མེད་པ་རེད་བསྟན་གྱི་འདུག་ཏག་ཏག་གང་ཅི། དེ་འདྲ་ད་ང་ཚོ་གིས་བྱེད་དགོས་ཡ་རེད་དེ་ག་རེ་ཟེར་ན། ཨ་ནི་མང་པོ་དྲ་ལམ་ཐོག་ལ་མང་པོ་འབྲི་ཡ་རེད། དེ་ནང་བཞིན་གྱི་དྲ་གྲགས་དེ་ཚོ་ཐོག་ལ་གྲོང་ཚོ་དེ་ཚོ་ཐོག་ལ་དེ་འདྲ་བྱས་ན། གང་ཅི་བོད་པའི་ཐ་སྙད་མང་པོ་ཅིག་ཧ་ཅང་གི་མང་པོ་དེ་འདྲ་བསྡུ་རུབ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། གང་ཅི་བསགས་ཐུབ་དགོས་ཡ་དེ་སྐྱོབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་འོ་ད་དེ་གཉའ་ཁྲི་བཙན་པོའི་ལོ་རྒྱུས་ཟེར་མ་ཞིག་ཅིག་བྲིས་འདུག་བ། དེ་ནི་གཉའ་ཁྲི་བཙན་པོ་ནི་ཤིན་ཅང་ཡུ་གུར་རང་སྐྱོང་ཁང་རེན་ས་ཁུལ་གྱི་ཧྥུ་ཧྥིང་རྫོང་ནས་ཁོ་ཧྥིང་རྫོང་ནས་ཡིན་པ་དང་ཀ་སིན་སི་ཡེ་ཤོན་ནས་ཡིན་ལ། ད་ཁ་ཀ་སི་ནས་དེ་ཁ་རིན་མི་སོགས་གདོན་འདྲེ་ཡང་ཟེར། ད་དེ་རྦད་དེ་ཁོ་རང་རྩིས་ཟིན་མེད་དེ་རེད་འདུག་བ། དེ་ཡུ་གུར་གྱི་ངོ་ལོག་ཟིང་འཁྲུག་པ་ཅིག་གི་མིང་ཅིག་ངོ་ལོག་ཟིང་འཁྲུག་ད་ཁོ་རང་ག་ས་དེ་རྒྱ་ནག་གཞུང་གི་འབོད་སྐད་ཆ་རང་ངོ་ལོག་ཟིང་འཁྲུག་ཟེར་ཏེ། དེ་འདྲའི་གི་མིང་ཅིག་ཏག་ཏག་ཁོ་འདྲ་བོ་འདྲ་བོ་ཡོད་བརྗོད་ཀྱི་རེད། གཉའ་ཁྲི་བཙན་པོ་ཟེར་ཏེ་འདི་ཚིག་དེ་ཕ་གིའི་ནང་ལོགས་ལ་ག་རེ་ཟེར་ན་སྒྲ་གདངས་འདྲ་བོ་ཅིག་གི་ཐོག་ནས་ཡང་ན་བོད་སྐད་ཐོག་ནས་ལེན་གི་ཡོད་རེད། ཡང་ན་ག་རེ་ཟེར་ན་འདི་རྒྱ་སྐད་ཐོག་ནས་ལེན་གི་རེད། ཡང་ན་ཨིན་ཇི་སྐད་ཐོག་ནས་ལེན་གི་རེད། འདི་སྒྲ་གདངས་དེ་ཚོ་ལེན་དུས་ཙམ་པ་ད་ཅིག་གཉའ་ཁྲི་བཙན་པོ་ཟེར་དུས་དེ་རེད་བཟོ་འདྲ་ཅིག་ཡུ་གུར་གི་མི་ཅིག་ཡོད་དུ་ཅིག་རེད་བ། ད་བྱས་ཙང་འདི་གི་མི་དེ་ལོ་རྒྱུས་ཏག་ཏག་ཚོ་མཁྱེན་དགོས་འདུག་དེ་ཁས་ལེན་མི་ཚེ་ཁོང་ག་རེ་ཟེར་དེ་2016ལོ་2016ལོ་ཟླ་དང་པོའི་ཉིན་དེ་ནས་གི་ཉེན་རྟོག་པ་གི་བཟུང་ནས་ག་རེ་ཟེར་ད་ཁོ་དེ་ནས་དེ་གི་ཟླ་བ་དང་པོའི་ག་རེ་ཟེར་ཚེས་པ། ཟླ་དང་པོའི་ཁྲིམས་རའི་ནང་གྲོས་ཚོགས་བརྒྱུད་ནས་སྲོག་ཁྲིམས་བཅད་པ་རེད་མཛད་འདུག་གཉའ་ཁྲི་བཙན་པོ་སྤྱི་དང་2016ལོ་ལ་ཉེན་རྟོག་པས་སྲོག་ཁྲིམས་བཅད་སོང་འདུག་བྱས་ཙང་ད་འདི་ཚིག་དེ་ཚོ་དེ་འདྲ་བྱས་ན་ཁོ་རྦད་དེ་ཁོ་རང་ཧ་ཅང་གི་ཐར་བདེ་བ་བཟོ་འདྲ་ཅིག་རེད་བ། ད་དེ་ལ་མི་གཅིག་གིས་ངའི་གྲོགས་པོ་ལ་ཆུང་མ་ལེན་རན་ཡོད་པས་ཁྱེད་ཀྱིས་རོགས་པ་བྱས་ན་གྲོགས་པོ་ལ་ཆུང་མ་ཞིག་འཚོལ་རོགས་མཛད་འདུག་དེའི་ལན་དེ་ཚོ་ཧ་ཅང་གི་སྙིང་རྗེ་བོ་འདྲ་བརྒྱབ་བཞག་ག་རེ་ཟེར་ན། ཅེས་ག་རེ་ཟེར་ན། གཙོ་བོ་ཐོག་མ་དེ་ཁྱེད་རང་གི་གྲོགས་པོ་ཆ་རྐྱེན་ལ་བལྟ་དགོས། དེ་ནས་འཚོལ་དགོས་པ་དང་དེ་ག་ནང་བཞིན་ཕ་གིའི་མནའ་མའི་ངོས་ནས་ཡང་གང་ཅི་ག་ཟེར་གི་འདུག་ཅིག་སྐྱོ་པ་རེད། དེ་ག་ནང་བཞིན་ཀུན་སྤྱོད་ལས་གནས་ལབ་རེད་ཡང་འདི་ཅི་དེ་གང་ལ་གང་འཚམ་ཅིག་བཤད་ཀྱི་འདུག་ད་འདི་ཚོ་བྱས་ཙང་ནམ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་དྲ་བ་དང་ཆ་འཕྲིན་དང་འདྲ་ག་ས་གྲོང་ཚོ་དེ་ཚོ་ནང་ལོགས་ལ་གནས་བསྡད་པ་ཅིག་རེད། གོ་ཚིག་དེ་གནས་བསྡད་དུས་བསམ་པ་ལམ་སང་ལེན་ཆོག་ཆོག་དང་ལམ་སང་འཁྱེར་ཆོག་ཆོག་ཡོང་གི་འདུག་བྱས་ཙང་དེ་ཡིན་ད་ང་ཚོ་གི་བོད་ཡིག་དང་བོད་སྐད་རེད་དེ་ད་ལྟ་གྲོང་ཚོ་དང་དྲ་ལམ་དང་དེ་ག་ནང་ཆ་འཕྲིན་དེ་ཚོ་ཐོག་ལ་གང་མང་མང་ཅིག་སྐྱོབ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་རྣམ་པ་འདྲ་མིན་ཐོག་ནས་ཆུ་ཚད་ཡིན་ན་རེད། སྤྱི་དམངས་ཀྱི་ནམ་རྒྱུན་གྱི་རྒྱུན་སྤྱོད་ཡིན་ན་རེད། གང་ཅི་ག་རེ་ཚིག་ཅིག་ཡིན་ན་གང་ཅི་ད་སྐྱོབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད།